ཨོ་ཀེ། ཐོག་མ་དེ་ལ་ཡང་བསྐྱར་དུ་གུཌ་མོར་ནིང་དང་ནི་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ནས་ད་དེ་རིང་ང་ཚོ་ག་རེ་ཆགས་བསྡད་རེད། ད་ཁ་སང་དང་ཁ་ཉིན་ཀ་ཉིན་གཉིས་དེ་ད་བློ་བཟང་ང་ཚོ་ཕྱེད་ཀ་ལྷག་ཆོག་ཟེར། ད་དེ་རིང་དེ་མ་གཏོགས་སོང་ད་ག་ཡང་མ་ར། ངོ་དེ་ང་ཚོ་ད་དེ་རིང་སློབ་ཚན་དེ་ཚང་མ་རྫོགས་རྫོགས་པ་ཅིག་ད། ད་ངས་འདི་གར་ཅིག་བྲིས་པ་དེ། གོང་ས་མཆོག་གི་བཀའ་སློབ་ཀྱི་སྙིང་པོ། ད་གོང་ས་མཆོག་གི་བཀའ་སློབ་ཅིག་ཁོ་རང་འདི་ན་བསྟན་ཡོད་ར། འོ་འདི་ན་གོང་ས་མཆོག་གི་བཀའ་སློབ་དེ་ད་སྙིང་བསྡུས་རེད། ད་འདི་ན་གཙོ་བོ་དེ་ང་ཚོ་འདི་ན་སྙིང་དོན་རེད་དེ་ད་སྙིང་པོ་རེད་དེ་ག་རེ། ང་ཚོ་ཀོན་སེབ་དང་ཡང་མ་དེ་ཐིམ་འགྲོ་ལ་ཡ། འོ་འདི་ག་རེ་ཟེར་ནས་ད་འོ་འདི་ཆགས་རེད། འདི་ཁྱོང་དེ་ག་རེ། ཤུལ་ནས་བྲིས་ཡོད་ད། འོ་འདི་ཆགས་རེད་ར། ད་ཁ་སང་དེ་ང་ཚོ་འདི་མ་ད་གོང་ས་མཆོག་གི་བཀའ་སློབ་དེ་ག་དེ་མཚམས་བཞག་དེ་རེད་ན། སྲོག་དང་བྲལ་ན་ག་རེ་རོ་ཡིན་པ་རེད། ད་ཡ་རབས་ཀྱི་སྲོག་དང་བྲལ་ན་ང་ཚོ་མི་ག་རེ་མི་དེ་ཅིག་བེད་སྤྱོད་མེད་ཀྱི་སློབ་སྦྱོང་དང་ཤེས་ཡོན་འཇོན་ཐང་ག་ཚོད་མོ་ག་ཚོད་ཡོད་པ་ཡིན་ན་སོའི་རྒྱུད་ལ་ཡ་རབས་བཟང་སྤྱོད་ཅིག་མེད་པ་ཡིན་ན་ག་རེ་མི་དེ་རོ་ཡིན་པ་དང་གཅིག་རོ་ག་རེ་རོ་དང་འདྲ་བོ་རེད། རོ་དང་གཅིག་པ་གཅིག་རྐྱང་རེད་ལབ་པ་ཡ། རོ་དང་གཅིག་པ་གཅིག་རྐྱང་རེད་ལབ་ག་རེ། དཔེར་ན་མིའི་རོ་དེ་ཅིག་ག་རེ་མི་ཤི་ཚར་དུས་དང་མཐོང་འོ་དོ། མི་ཤི་ཚར་དུས་ག་རེ་རོ། རོ་ཆགས་དུས་སུ་ཅིག་ཁོང་ག་རེ་བདག་པོ་ཁོང་རྒྱག་མཁན་མ་ར། ཐ་ན་ལག་པ་འཆང་ཡག་ཁོང་ཤེས། འོ་འདི་ནང་བཞིན་དུ། འོ་དེ་ཅིག་ག་རེ་གལ་སྲིད་ང་ཚོ་གི་མི་ཡ་རབས་དེ་མེད་པ་ཡིན་ན། ནི་ཤེས་ཡོན་སློབ་སྦྱོང་ག་ཚོད་ཡོད་པ་ཡིན་ན་ཡང་མིའི་ཅིག་རིན་ཐང་མ་སྤྲད་ཡ། མིའི་བརྩི་མཐོང་མ་སྤྲད་ཡ། མིའི་ཆེ་མཐོང་མ་སྤྲད་ཡ། འོ་འདི་ནི་ཆགས་ཀྱི་རེད་ལབ་པ་ར། འོ་འདི་ཆགས་རེད། གལ་སྲིད་ཅིག་ག་རེ་སྲོག་དང་མ་བྲལ་ན། ཨ་ནི་ང་ཚོའི་རྒྱུད་ལ་ཅིག་གལ་སྲིད་སྲོག་ཅིག་མིའི་རྒྱུད་ལ་སྲོག་ཅིག་ལྡན་པ་ཡིན་ན། ཨ་ནི་སོ་སོ་ཅིག་ལ་དབང་པོ་སྐྱོན་ཅན་དང་། ཨ་ནི་དབང་པོ་སྐྱོན་ཅན་ལ་སོགས་ད་མིག་ཐང་ཐང་མེད། ཨ་ནི་ག་རེ། ཨ་ནི་ཅིག་རྐང་པ་ཞ་ར་དང་། ཨ་ནི་ལག་པ་ཁོ་རང་དུམ་དུམ་དང་དེ་ཚོ་ཡོད་པ་ཡིན། དེ་འདྲའི་ལ་སོགས་པ་ཡོད་པ་ཡིན་ན་ཡང་ག་རེ། ཨ་ནི་ག་རེ། གསོན་པོའི་གྲས་ལ་ག་རེ་ཚུད་ཐུབ་ཀྱི་རེད། འོ་འདི་ཆགས་པ་ད། མདོར་བསྡུ་ན་ང་ཚོ་ག་རེ། སྲོག་དང་ཨ་ནི་དབང་པོ་དེ་ནི་སུ་སུ་རྩ་ཆེན། སྲོག་དེ་རྩ་ཆེན་རེད། དེ་ན་དེ་ཡ་རབས་དང་ཨ་ནི་ཤེས་ཡོན་འཇོན་ཐང་ལ་སོགས་པ་འོ་དེ་ནི་སུ་ཡག་ག་རེད་ཟེར་ན་ཡ་རབས་དེ་ཡག་ག་རེད་ལབ་ར། འོ་དེ་འདི་བ་ཁ་ལ་འགྲོ་ཚར་ད། ད་དེ་ནི་འདི་མ་ག་རེ། དེ་བཞིན་དུ་ཡ་རབས་ཀྱི་སྲོག་དང་མ་བྲལ་བ་ཞིག་བྱུང་ན། ད་དེ་བཞིན་དུ་ཟེར་ན་ག་རེ། གོང་ལ་བཤད་པ་དེ་ནང་བཞིན་ལབ་ར། དེ་ནང་བཞིན་ཡ་རབས་ཀྱི་སྲོག་དང་མ་བྲལ་བ་ཞིག་བྱུང་ན། ད་ང་ཚོ་ཡ་རབས་དེ་ཁ་སང་ག་རེ། ཁ་སང་ཡ་རབས་དེ་ང་ཚོ་སྲོག་ལ་དཔེ་བཞག་དང་། ཡ་རབས་དེ་སྲོག་ལ་དཔེ་བཞག་ནས་ཡ་རབས་དེ་ངས་གཅིག་ག་རེ། སྡོང་པོ་ལ་དཔེ་བཞག་དང་། མདོར་བསྡུ་ན་ག་རེ། ཡ་རབས་དེ་སྲོག་དང་མ་བྲལ་བ་ཞིག་བྱུང་ན། མདོར་བསྡུ་ན་ང་ཚོ་ཡ་རབས་དེ་སྲོག་དང་བ་ལ་ཆགས་སོང་། ཨ་ནི་སྲོག་དང་ག་རེ། གལ་སྲིད་ང་ཚོ་ཅིག་ཡ་རབས་དང་མ་བྲལ་བ་ཞིག་བྱེད་དགོས་རེད། ཨ་ནི་སྲོག་དང་མ་བྲལ་བ་ཞིག་བྱེད་དགོས་རེད། གལ་སྲིད་དེ་བྱུང་ན་ལབ་ར། སྲོག་དང་མ་བྲལ་བ་ཞིག་བྱུང་ན། ཨ་ནི་ག་རེ། ཤེས་བྱ་ཡོན་ཏན་ལ་སོགས་པ་གཞན་དག་ཕུན་སུམ་ཚོགས་པ་མེད་ན་ཡང་། ཨ་ནི་ང་ཚོ་རྒྱུད་ལ་ག་རེ་ཤེས་བྱ་ཡོན་ཏན། ཤེས་བྱ་ཡོན་ཏན་ལ་སོགས་པ་དང་མདོར་བསྡུ་ན་སོ་སོའི་གི་རྣམ་དཔྱོད་སྦྱང་། ད་ནི་ཁོང་ནི་འཛིན་གྲྭ་ནས་འཛིན་གྲྭ། འཛིན་གྲྭ་ནས་འཛིན་གྲྭ། ལོ་མཐུད་ནས་ག་རེ་ལོ་ནས་ལོ་ག་རེ་ག་རེ་ང་ཚོ་རྒྱུད་ལ་ཤེས་བྱ་ཡོན་ཏན་དང་དེ་ཚོ་སྦྱང་དགོས་ར། དེ་ཚོ་སྦྱངས་པ་ང་ཚོ་རྒྱུད་ལ་དེ་སློབ་སྦྱོང་བྱེད་རེད་ར། འོ་དེ་ཚོ་ག་རེ་ག་ཚོད་མོ་ག་ཚོད་ཡོད་པ་ཡིན་ན་ཡོད་པ་ཡིན་ན་ཡང་ལབ་ར། གཞན་དག་ཕུན་སུམ་ཚོགས་པ་མེད་ན་ཡང་། བྱས་ཙང་དེ་ཚོ་ག་རེ་ང་ཚོའི་རྒྱུད་ལ་ཅིག་མདོར་བསྡུ་ན་ང་ཚོ་ཅིག་ང་ཚོས་དཀའ་ལས་བརྒྱབ་ནས་ཤེས་ཡོན་སློབ་སྦྱོང་སྦྱངས། ང་ཚོའི་རྒྱུད་ལ་ཡོན་ཏན་དེ་ཚོ་མེད་ན་ཡང་ལབ་ར། ཡོན་ཏན་དེ་ཚོ་མེད་ན་ཡང་ཨ་ནི་མི་ཡི་གྲལ་དུ་སླེབས་ཐུབ་པ་དང་ཚུད་ཐུབ་ཀྱི་རེད། བྱས་ཙང་ག་རེ། ཨ་ནི་ཡ་རབས་ཀྱི་སྲོག་དང་། ཡ་རབས་ཀྱི་སྲོག་ཅིག་ཡོད་པ་ཡིན་ན། ཨ་ནི་ཡ་རབས་ཀྱི་སྲོག་ཅིག་དང་ལྡན། ཨ་ནི་ཁོའི་རྒྱུད་ལ་ཤེས་བྱ་ཡོན་ཏན་དང་། ཨ་ནི་ག་རེ། སློབ་སྦྱོང་དང་དེ་ཚོ་ཅི་ཡང་མེད་པ་བྱས། མེད་པ་ཡིན་ན་ཡང་ག་རེ། ཨ་ནི་ང་ཚོ་མི་ཡི་གྲལ་དུ་ཨ་ནི་སླེབས་ཐུབ་པ་དང་ཚུད་ཐུབ་ཀྱི་རེད། ད་མི་ཡི་གྲལ་དུ་རེད་ནས་མི་ཡི་གྲལ་ཟེར་ན་ག་རེ་བྱེད་ད་ན་ང་ཚོ་གྲལ་ཟེར་ན་ང་ཚོ་ཅི་ལ་ནས་བང་རིམ་ལའིན་ལ་ཡ། གྲལ་ཟེར་ན་ག་རེ་བྱེད་ད་ན་ང་ཚོ་དོན་གྲལ་གྲལ་ཡ། གྲལ་ཟེར་ན་ག་རེ། ཨིན་ཇི་སྐད་མ་སོང་དེ་ལའིན་རེད་ར། ལའིན། ལའིན་དང་བང་རིམ་གྱི་ནང་དེ་ཅི་ལ་ག་རེ་གྲལ། ད་མི་ཡི་གྲལ་དུ་ག་རེ། མི་ཡི་གྲལ་དུ་སླེབས་ཐུབ་པ་དང་ཚུད་ཐུབ་ཀྱི་རེད་ཟེར་ཏེ། དཔེར་ན་ང་ཚོ་ག་རེ་གྲལ་ལ་ཚུད་ཐུབ་པ། དཔེར་ན་ང་ཚོ་གྲལ་ལ་ཚུད་པ་ལ་ཡ། གྲལ་ལ་ཚུད་པ་ལ་ག་རེ་རེད། ང་ཚོ་ཨིན་ཇི་སྐད་ལ་ག་རེ་གྲལ་དུ་ཚུད་པ་ལ་དེ། ང་ཚོ་པར་ཊི་སི་པེཊ་བྱེད་ཡ་དང་། ཨ་ནི་ཨིན་ཀླུ་ཌིང་ལ་ཡ། གྲལ་དུ་ཚུད་ལ་དེ་ག་རེ། ང་ཚོ་ཨིན་ཇི་ལ་པར་ཊི་སི་པེཊ་ལ་ཡ། པར་ཊི་སི་པེཊ་ཡང་མིན་ན་ག་རེ་ཨིན་ཀླུ་ཌི། ཨིན་ཀླུ་ཌི། ཨིན་ཀླུ་ཌི་དང་པར་ཊི་སི་པེཊ་བྱས་ཙང་ག་རེ་གྲལ་དུ་ཚུད་ཐུབ་ཀྱི་རེད། ག་རེ་མིའི་གྲལ་ལ། གལ་སྲིད་དཔེར་ན་དེ་རིང་ཁ་སང་ང་ཚོ་ག་རེ། ཁ་ཤས་ཤེས་བྱ་ཡོན་ཏན་དང་སློབ་སྦྱོང་ག་ཚོད་མཐོ་བོ། ཁ་ཤས་མི་དེང་སང་ང་ཚོ་ག་རེ་ཚོ་མཐོང་མྱོང་། མཐོང་མྱོང་འགྲོ་ཆགས་འདུག་ད། ག་རེ་ཟེར་ན་ཁ་ཤས་ཤེས་བྱ་ཡོན་ཏན་ཞེ་པོ་ཅིག་ཡོན་ཏན་དཔེ་ཧང་སང་ཡོད་པ་བྱས། ནས་ཡང་ཅིག་ག་རེ། མི་དེ་ཚོ་ཞེ་དྲག་བརྩི་མཐོང་མ་བྱེད་ཡ་ཆེ་མཐོང་མ་བྱེད་ཡ་དེ་ཚོ་ག་རེ་གི་ལན་རེད། སོ་སོ་རྒྱུད་ལ་ཡ་རབས་བཟང་སྤྱོད་དེ་མེད་པའི་ངོ་བོ་འདི་གི་ཡིན་ར། དཔེར་ན་ང་ཚོ་ག་རེ། གྲོང་གསེབ་དུ་ལ་གྲོང་གསེབ་དང་། ད་དེང་སང་དེ་འདྲའི་རིགས་ཅིག་ག་རེ་མང་ཆེ་གྲོང་གསེབ་དུ་མཐོང་ཡོད་ད། གྲོང་གསེབ་དུ་ག་རེ་མི་བཟང་སྤྱོད་དང་ཡ་རབས་དེ་ཁོ་རང་སྔོན་མ་སྔོན་མ་ནས་གོམས་གཤིས་ཤིག་ཡོད་དེ་ར། དཔེར་ན་རྒྱ་གར་ག་གྲོང་གསེབ་ན་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་གྲོང་གསེབ་ན་རེད། ད་མི་བཟང་སྤྱོད་དེ་ཁོ་རང་སྔོན་མ་སྔོན་མ་ནས་རྒྱུད་ནས་ཡོད་ཡོད་ཡོད་ཙམ་ལ་ག་རེ། ཨ་ནི་ཁོ་རང་མིའི་གྲས་ལ་ཡ་ཚུད་འདུག་ག་ཨ་ནི་མི་ཚང་མ་བརྩི་མཐོང་བྱེད་ཡ་ཆ་འཇོག་བྱེད་ཡ་དེ་ངོ་བོ་འདི་ནས་ཐོན་འདུག་ཡིན་ན་ཁོ་ཚོ་ཡི་ཤེས་བྱ་ལོ་ཡོན་ཏན་དང་དེ་ཚོ་ཡོད་རེད་ཟེར་ན། འདི་ཚོ་ག་རེ་དེ་རིང་ཁ་སང་ནང་བཞིན་ཤེས་བྱ་ཡོན་ཏན་དང་ཡོན་ཏན་ཕུན་སུམ་ཚོགས་པ་དེ་ཅི་ཡོད་མ་རེད། ཡིན་ན་ཡང་ག་རེ། ཁོ་རང་མིའི་བཟང་སྤྱོད་དང་དེ་ཚོ་ཡོད་པའི་དབང་གིས་ཨ་ནི་མིའི་རིན་ཐང་བརྩི་ཡ། ཨ་ནི་མིའི་ག་རེ་ཤེས་ཡོན་སློབ་སྦྱོང་ནི་ཁོ་ཚོ་ལྷག་ག་བརྩི་ཡ། འོ་འདི་འདྲ་ཅིག་ཆགས་འདུག་ད། དཔེར་ན་ང་ཚོ་ཉི་མ་ག་འདི་ཅིག་གིས་འདི་འདྲ་གསུངས་ཡོད་རེད། དཔེར་ན་རྒྱ་གར་གྱི་ག་རེ་ཟེར་ན་ང་ཚོ་སཾ་སྐྲྀ་ཏི་དང་ཀལ་ཅར་ལབ་ར། ཊྲེ་ཌི་ཤ་ནལ་ཀལ་ཅར། སཾ་སྐྲྀ་ཏི་ཧིན་དི་གི་སཾ་སྐྲྀ་ཏི་ལབ་ཡ། དེ་ཚོ་ག་རེ་ད་འདྲ་བོ་ཟེར་ཁྱོད་དགེ་རྩ་དགེ་རྩ་ཐོབ་ནས་ཡོང་མ་རེད། རག་མ་རེད། ག་རེ་ཟེར་ན་རྒྱ་གར་གྲོང་གསེབ། གྲོང་གསེབ་ཁག་དང་དམིགས་བསལ་ཞིང་པ་དང་། དཔེ་གྲོང་གསེབ་ཁུག་ཀྱོག་དེ་ཚོ་ཁག་ལ་འོ་དེ་མ་གྲུབ་བལྟ་དགོས་རེད། དེ་མ་གྲུབ་ན་ལྟ་ན་ང་རང་ག་རེ་རྒྱ་གར་གྱི་ཨ་ནི་སྔོན་མ་ནས་ཁོ་རང་རིག་གཞུང་དཔེ་ཅིག་རིག་གཞུང་ཡག་པོ་དང་ཨ་ནི་མིའི་བཟང་སྤྱོད་རྒྱ་གར་གྱི་གོམས་གཤིས་ལུགས་སྲོལ་བཟང་པོ་དེ་ཨ་ནི་གཞི་ནས་རག་གི་རེད། འོ་དཔེ་འདི་འདྲ་ཅིག་རེད་ད། ང་ཚོའི་རྒྱུད་ལ་ཡ་རབས་བཟང་སྤྱོད་དང་དེ་ཚོ་ག་རེ་ཡོད་པ་ཡིན་ན་ག་རེ། ཁོ་རང་མིའི་གྲས་ལ་ཚུད་འདུག་ག་མིའི་གྲས་ལ་ཚུད་པ་ལ་ག་རེ་ཡིན་གཅིག་མིན་གཅིག་ཤེས་བྱ་སློབ་སྦྱོང་དང་ཡོན་ཏན་དང་དེ་ཚོ་ལ་སོགས་གང་ཡང་དགོས་མ་རེད། དཔེར་ན་ང་ཚོ་གོང་ས་མཆོག་གི་བཀའ་སློབ་འདི་ཚོ་ཡང་ནས་ཡང་དུ་ཡང་དུ་ཐོན་འདུག་ག་རེ་མིའི་ཅིག་དཔེ་ཅིག་རྒྱུད་ལ་ག་རེ་ཤེས་བྱ་ཡོན་ཏན་ཡང་དགོས་མ་རེད། མིའི་རྒྱུད་ལ་ཤེས་བྱ་ཡོན་ཏན་ཨ་ནི་ཁོ་རང་ག་རེ་མི་ཁ་ཤས་ཧམ་པ་ཚོ་འདི་ཚོ་ཡང་ག་རེ་འདི་ཚོ་སློབ་སྦྱོང་སྦྱང་མ་ཐུབ་ཆོག་གི་རང་ཡོད་མ་རེད། དོན་དུ་ནི་མིའི་བཟང་སྤྱོད་དང་ལྡན་པ་ཅིག་དགོས་རེད། བྱམས་སྙིང་རྗེ་དང་ལྡན་པ་ཅིག་དགོས་རེད། དེ་དུས་ནས་དུས་རྟག་པར་འདི་ཚོ་གསུང་ཐུབ་པ་རེད་དང་འོ་འདི་ནང་བཞིན་ཆགས་བསྡད་ད། ཤེས་བྱ་ཡོན་ཏན་ལ་སོགས་པ་གཞན་དག་ཕུན་སུམ་ཚོགས་པ་མེད་ན་མིའི་གྲས་སུ་སླེབས་ཐུབ་པ་དང་ཚུད་ཐུབ་ཀྱི་རེད། བྱས་ཙང་མིའི་གྲས་སུ་ཚུད་ཐུབ་ཀྱི་རེད་ལབ་ན་ག་རེ། མིའི་གྲས་སུ་ཚུད་པ་ཟེར་ན་གྲལ་གྲལ་ཟེར་ང་ཚོ་ལའིན་དང་འདི་ནང་ལ་ག་རེ་ཨིན་ཀླུ་ཌིང་བྱེད་པ་འདི་ནང་ལ་ཚུད་པ་རེད་ཡ། འོ་དེ་གྲལ་དུ་ཚུད་པ་ཟེར་ན་ག་རེ་ང་ཚོས་མ་ནི་པར་ཊི་སི་པེཊ་བྱེད་པ་དང་ཡང་ན་ཨིན་ཀླུ་ཌི། འོ་དེ་ཚུད་ཐུབ་ཀྱི་རེད། མིའི་ག་རེ་ང་ཚོ་གྲལ་ལ་ཚུད་ཐུབ་ཀྱི་རེད་ལབ་ར། ད་སྲོག་དང་འདྲ་བའི་ཡ་རབས་དང་འབྲེལ་ན། གལ་སྲིད་ང་ཚོའི་རྒྱུད་ལ་ཅིག་སྲོག་དང་འདྲ་བ། ད་བྱས་ན་ང་ཚོ་ཡ་རབས་འདི་ག་རེ་སྲོག་ལ་དཔེ་བཞག་དང་། ད་སྲོག་སོ་སོ། དཔེར་ན་ང་ཚོའི་རྒྱུད་ལ་སྲོག་དེ་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་དེང་སང་དེ་རིང་ཁ་སང་དེ་རིང་ཁ་སང་ལ་ཆགས་སོང་ནས་ད། དེང་སང་ང་ཚོ་ད་ཅིག་ད་ནི་ང་ཚོ་པེན་ཌེ་མིག་ཀོ་རོ་ན་བྷའི་ར་སི་དེ་གི་ཞེ་པོ་ཁྱབ་བསྡད་ཡོད་ར། ཞེ་པོ་ཁྱབ་བསྡད་ཡོད་པའི་དབང་གིས་ད་མི་ཚང་མ་ཅིག་དཔེ་ནང་ལོགས་ཨ་ནི་སོ་སོ་ནང་ལོགས་དགུ་ཚོད་ཐོག་པ་དེ། འདི་ཚང་མ་ག་ཅི་ག་ཅི་ནི་ཁོ་རང་འདི་བྱེད་པ་རེད། མདོར་བསྡུས་ན་སོ་སོ་སྲོག་ལ་ཞེད་སྣང་དང་སྲོག་ལ་དངངས་སྐྲག་མི་གཅིག་ག་རེ་ཅིག་ཤི་རེད་དང་ན་ཚ་བྱུང་རེད་ཅེས་ཡོད་མ་ར། འདི་ཚང་མ་ག་རེ་སོ་སོ་ཅིག་གཅེས་པར་འཛིན། རང་གཅེས་པར་འཛིན་ནས་སྲོག་དང་ག་རེ་སྲོག་ལ་ཞེད་ནས་དངངས་སྐྲག་དང་འདིའི་དབང་གིས་ཨ་ནི་ང་ཚོ་ནང་ལ་འཛུལ་ཡ་དང་། ཨ་ནི་ཕྱི་ལོགས་ལ་མ་ཐོན་ཡ་དང་འོ་འདི་འདི་རྐྱེན་པས་ཁོང་འདི་བྱ་བ་ར། བྱས་ཙང་འདི་ག་རེ་སོ་སོ་སྲོག་གྲོགས་ཅག་ཚང་མ་ག་རེ་བརྩི་དགོས་རེད། ཡ་རབས་བཟང་སྤྱོད། ག་དུས་ནས་ཡ་རབས་བཟང་སྤྱོད་འདི་བརྩི་དགོས་རེད་ལ། ག་དུས་ནས་མི་ཡ་རབས་ཡ་རབས་ཡ་རབས་ལ་དེ་ག་རེ་མདོར་བསྡུས་ན་ང་ཚོ་བཟང་པོ་བྱས་དེ་རེད། མི་ལ་ག་རེ། མདོར་བསྡུས་ན་མི་ལ་སྐད་ཆ་སྡུག་ཅག་མ་བཤད་ཡ། དུས་རྟག་ཏུ་ག་རེ། ནི་དགེ་རྒན་དང་མི་རྒན་པ་ལ་ཁ་ལ་ཉན་ཡ། ཨ་ནི་མི་རྒན་ལ་ཡ་ཡ་ལན་མ་ལ་ཡ་དགེ་རྒན་ལ་དཔེ་ཅིག་བརྩི་བཀུར་ཡག་པོ་བྱེད་ཡ། ཨ་ནི་སོ་སོ་དུས་རྟག་ཏུ་ག་རེ་སྐྱོན་བརྗོད་ཚུལ་ལྡན་བྱེད་ཡ། ཨ་ནི་སློབ་སྦྱོང་ཡག་པོ་བྱེད་ཡ། དེའི་ཚང་མ་ག་རེ་ཡ་རབས་ཆགས་རེད། མདོར་བསྡུས་ན། འོ་དེ་དེ་ག་རེ་དུས་ནམ་ཡང་དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་དུས་ནམ་ཡང་ཁ་འབྲལ་ཉན་མ་རེད། གལ་སྲིད་དེ་ཡ་རབས་དང་ག་རེ་སྲོག་དང་འདྲ་བའི་ཡ་རབས་དེ་ང་ཚོའི་རྒྱུད་ལ་འདི་འདྲ་ཅིག་གཤིས་ཀ་བཟང་པོ་ཅིག་མེད་པ་ཡིན་ན་ལབ་ར། གཤིས་ཀ་བཟང་པོ་ཅིག་མེད་པ་ཡིན་ན་དབང་པོ་ཡན་ལག་གཞན་དག་ག་ཚོད་ཀྱིས་གསོས་པ་ཡིན་ན་ཡང་། བྱས་ཙང་ང་ཚོ་རྒྱུད་ལ་དབང་པོ། དཔེར་ན་ང་ཚོ་ཅིག་མིའི་རྒྱུད་ལ་ཅིག་ཡ་རབས་བཟང་སྤྱོད་དང་གཤིས་ཀ་བཟང་པོ་ཅིག་མེད་པ་ཡིན་ན། ཨ་ནི་མིའི་རྒྱུད་ལ་དཔེར་ན་ཅིག་དབང་པོ་དབང་པོ་ང་ཚོ་ཡོད་ཚད་མེད་ཚང་མ་ཚང་བསྡད་ཡོད་ད། ཚང་བསྡད་ཡོད་རེད། ནས་ཁོའི་རྒྱུད་ལ་ག་རེ། ཁོའི་རྒྱུད་ལ་དབང་པོ་ཚང་བསྡད་ཡོད་རེད། ཨ་ནི་ཤེས་བྱ་ཡོན་ཏན་སློབ་སྦྱོང་ཡག་པོ་ཞུ་ཡོད་ད། ཁོ་གང་ཅིའི་ཐོག་ནས་ཡིན་ན་སློབ་སྦྱོང་ཡག་པོ་ཞུ་ཡོད། ནས་ཁོ་ལ་ག་རེ། ཡ་རབས་དང་མི་ལ་ཅིག་ད་མི་གཞན་ལ་ཅིག་བརྩི་ཐང་དང་བརྩི་བཀུར་དང་དཔེ་ཅིག་མཐོང་ཆུང་དང་ཡང་བརྗོད་ལ། འོ་འདི་ཁོའི་རྒྱུད་ལ་དེ་ཅིག་གཤིས་ཀ་བཟང་པོ་དེ་དེ་རྒྱུད་ནང་ལ་ཁོ་རང་རྒྱུད་ལ་བསྡད་ཡོད་མ་རེད། དེ་མེད་པ་ཡིན་ན་ག་རེ། ཨ་ནི་དེ་རེད། དེ་མེད་པ་ཡིན་ན་ཨ་འདི་མི་དེ་ག་རེ་མི་གྲལ་དུ་རྒྱུད་ནས་ཚུད་མ་རེད་ལབ་ར། དབང་པོ་ཡན་ལག་གཞན་དག་ག་ཚོད་ཀྱིས་གསོས་པ་ཡིན་ན་ཡང་། དེ་ལ་དབང་པོ། དབང་པོ་ཡན་ལག་དབང་པོ་ཡན་ལག་ཟེར་ན་ང་ཚོ་རྐང་ལག་གཉིས་ལག་པ་གཉིས་མིག་ཁ་འདི་ཚང་མ་གཟུགས་པོ་ཚང་མ་ཁོ་རང་དེ་བརྩི་དགོས་ར། དབང་པོ་ཡན་ལག་གཞན་དག་ག་ཚོད་ཀྱིས་སེར་པོ། སེར་པོ་ཡོད་ན་དེ་འདི་སྐབས་སུ་ང་ཚོ་སེར་པོ་ལབ་ཡོད། སེར་སེར་ལ་དེ་ག་རེ། འདི་མགོ་བོ་ས་ལ་སེར་དང་དེ་ལྟ་བུ་དེ་འཛིན་གྲྭ་དེ་ག་རེ་འཛིན་གྲྭ་གསུམ་པ་ལ་འགྲོ་ས་ད། ས་དང་པོ་སེར་ལ་སེར་དེ་ལ་དེ་མགོ་བོ་ས་ལ་སེར། འོ་ད་དེ་གཉིས་ཁྱད་པར་བྱེད་སྟངས་ག་རེ། ཁྱད་པར་ག་རེ་སྒོ་ནས་བྱེད་ཀྱི་རེད་ཟེར་ན་དེ་སེར་ཟེར་ག་རེ། སེར་པོ་ཟེར་ན་ང་ཚོ་ཅིག་དཔེར་ན་ང་ཚོ་སེར་པོ། སེར་པོ་ཟེར་ཡ་དེ་ར་དེ། དེའི་ག་རེ་མགོ་ས་ལ་སེར་དེ། སེར་པོ་ཟེར་ཡ། སེར་པོ་ཟེར་ཡ་དེ་ག་རེ་ང་ཚོ་ཨིན་ཇི་ལ། ཀི་ལི་ཡར། Clearing་ཡ། དེ་बहुत सारा cell་དེ་ག་རེ། དཔེར་ན་ང་ཚོ་མེད་པ་བཟོ་ཡ། དཔེར་ན་གཅིག་གིས་གཅིག་ག་རེ། ཁོང་གཅིག་ཡ་སེལ་བ་བྱས་དེ་ར། དཔེར་ན་ང་ཚོ་གློག་གཅིག་པར་སེན་ག་གཅིག་རེད། དཔེར་ན་ང་ཚོ་གློག་གཅིག་པར་སེན་ནི་མུན་པ་དེ་སེལ་བ་བྱེད་ར། འོ་དེ་ན་རེད། འོ་དེ་ག་རེ། बहुत सारा cell། बहुत सारा cell་དེ་ག་རེ། ང་ཚོ་དཔེར་ན་ང་ཚོ་སེལ་བཟོས་དེ་ར། འོ་ག་རེ། clear། clear་དང་དེ་ག་རེ་དེ་བཟོས་དེ། बहुत सारा cell། बहुत सारा cell་དེ་ང་ཚོ་ག་རེ་གཅིག་གཅིག་སེལ་བ་བཟོས་ཡ། དཔེར་ན་ང་ཚོ་སེལ་བ་བཟོས་དེ་ག་རེ། དེ་ག་ཚོ་ང་ཚོ་སེལ་བ་བཟོས་དེ་pure། pure་འགྲོ་བྱ་རེད་དེ་རེད་ད། pure་འགྲོ་ག་ཚད། དཔེར་ན་ང་ཚོ་ཅིག་དེ་ཚོ་ང་ཚོ་raw water་དང་དེ་ག་ཆུ་གཙང་མ་བཟོས་དེ་འདུག་འོ་དེ་ག་རེ་ཆུ་རྙོག་པ་དེ་ཕར་ཚུར་སེལ་བ་བཟོ་གི་ར། ཁོས་ག་རེ་ཁོས་pure་ཟེར་གི་ར། ཁོས་གཙང་མ་གཙང་རྐྱང་ཕར་སེལ་བ་ཟེར་གི་ར། མདོར་བསྡུས་ན་ང་ཚོ་འདི་གཉིས་ཁྱད་པར་དེ་རེད་ད། बहुत सारा cell་དང་बहुत सारा cell། དེ་ནས་ག་རེ་འདུག बहुत सारा cell། बहुत सारा cell་ལ་སོ་སོ་ཡིན་ལ་གཙང་མ། མདོར་བསྡུས་ན་འདི་ག་རེ་གཙང་མ་ལབ་པ་ར། बहुत सारा cell། ང་ཚོ་གཙང་མ་ཟེར་ན་འགྲིག་གི་རེད། གཙང་མ་དང་ཚང་གཅིག་པ་ར། སོ་སོའི་རྒྱུད་ལ་ག་རེ། དབང་པོ་ཡན་ལག་གཞན་དག་ག་ཚད་ཀྱིས་སེལ་བ་ཡོད་ན་ཇི་ཙམ་སོ་སོའི་རྒྱུད་ལ་དབང་པོ་ཡན་ལག་དང་དེ་གི་ཚང་མ་ག་ཚད་མ་ག་ཚད་ཅིག་སེལ་ཐང་ཐང་གཙང་མ་གཙང་རྐྱང་ཅིག་ཡོད་པ་ཡིན་ན་ནང་ལ། དེ་ནས་གཙང་མ་གཙང་རྐྱང་ཅིག་ཡོད་པ་ཡིན་ན་ཡང་། དེ་ནི་ག་རེ་བཟང་པོའི་ཆ་ནས་མིའི་ཆ་ནས་མི་ཚུད་པ་ལྟ་བུ་རེད། འོ་དེ་ལྟར་བཟང་པོའི་ཆ་ནས་ག་རེ་ཟེར་ན། ད་ནི་ཡ་རབས་འདི་དང་ག་རེ་ཡ་རབས་མདོར་བསྡུས་ན་ཡ་རབས་ན་བཟང་པོ་བཟང་པོ་དང་འདི་ཚང་མ་ཅིག་ག་རེ། མིའི་གཤིས་ཀ་ཡག་པོ་དང་འདི་ཚང་མ་འདི་ལ་ཡ་རབས་ན་ཚུད་འགྲོ་གི་ར། བྱས་ཙང་བཟང་པོའི་ཆ་ནས་ནི་མིའི་གྲས་ལ་མི་ཚུད་པ་ལྟ་བུ་རེད། བྱས་ཙང་བཟང་པོའི་ཆ་ནས་མིའི་གྲས་ལ་ཁོང་ཚུད་ཁོང་ཐུབ་མ་རེད་ལབ་པ་རེད། ཁོས་ཀྱི་དབང་པོ་ཡན་ལག་གཞན་མ་ག་ཚོད་མ་ག་ཚོད་གཟུགས་པོ་ཡག་པོ་གཟུགས་པོ་སྟོབས་ཆེན་པོ་ག་ཚོད་མ་ག་ཚོད་ཅིག་སྙིང་རྗེ་མོ་ཡོད་པ་ཡིན་ན་ཡང་། ཨ་ནི་ཁོ་རང་གི་ལ་ཡ་རབས་བཟང་སྤྱོད་ཅིག་མེད་ན་བཟང་པོའི་ཆ་ནས་མིའི་གྲས་ལ་ཁོ་རང་རྩ་བ་ཉིད་ཚུད་ཁོང་ཐུབ་མ་རེད། ནི་དེར་བརྟེན་ནས་ཡ། དེ་ལ་བརྟེན་ནས། དེ་ལ་བརྟེན་ནས་ཟེར་བྱས་ཙང་བརྟེན་བརྟེན། འོ་འདི་བརྟེན་ལས་དེ་ག་རེ། ད་འདི་གི་ཚང་མ་ཉི་མ་ང་ཚོ་ད་ཁྱོད་ཚོ་འཛིན་གྲྭ་གསུམ་པ་ན་སློབ་སྟོན་ན་ཁོ་རང་ཡག་པོ་ཅིག་ཉན་ཡོད་ན། འདི་གི་ཚང་མ་ལེགས་ད། འོ་ར་ད་ད་རང་ལ་བརྟེན་ན་བརྟེན་ནས་ན་ག་ལ་རེད། ང་ཚོ་རྟེན་འབྲེལ་གྱི་རྟེན་གཅིག་གཅིག་ལ་བརྟེན་ནས་བྱུང་བ། ང་ཚོ་ནི་འདི་ནི་བརྟེན་ནས་དེ་ག་རེ། ང་ཚོ་depending་ཡ། depend་ཟེར་ན་ཁོ་ལ་བརྟེན་པ། depend་ཟེར་ན་ཁོ་ལ་གཅིག་གིས་གཅིག་ལ་བརྟེན་པ། ང་ཚོ་བྱས་ཙང་Independent Day་ལ་ཡ། Independent Day་ལ་ད་ཁོ་རང་ག་རེ། སོ་སོ་ལ་གཅིག་རང་དབང་རང་བཙན་གྱི་རང་དབང་རང་བཙན་གྱི་ཉིན་མོ་དེ་ལ་འོ་ར། depend་ཟེར་ན་འདི་གཅིག་ལ་བརྟེན་པ་དེ་རེད། འོ་ར་ད་རང་བརྟེན་ན་བརྟེན་ཟེར་ན་ང་ཚོ་རྟེན་འབྲེལ་གཅིག་གཅིག་ལ་བརྟེན་པ། དཔེར་ན་ཁོ་ཚོ་བརྟེན་ནས་འབྱུང་བ། འབྱུང་བ་དང་འདི་བརྟེན་པ་དང་ཚང་མ་ད་གཅིག་པ་ར། འདི་ལ་ག་རེ་ནི་ཁོ་རང་སྒྲ་འདྲ་བ་ག་རེ་རེད་ཡ། འོ་ར་ད་ད་ན་བརྟེན། དེས་ན་འདི་ཚོ་ཁོ་རང་འཁྲུལ་ཡ་མ་རེད། འོ་ར་ད་ད་ན་བརྟན་ཟེར་ན་ག་རེ། ད་ང་ཚོ་བརྟན་པོ་ཟེར་ཡ། དེ་དུས་རྟག་པར་མི་ཚེ་བརྟན་པོ། ཚེ་བརྟན་པོ། དེ་ནི་ཡ་ང་ཚོ་མི་དེ་ཚེ་བརྟན་པོ་ཞུ་ཞུ་ལ་ག་རེ། བརྟན་པོ་ཟེར་བ་ཟེར་ན་ག་རེ་ག་རེ་ཤོར། ཤོར་དང་ག་རེ་ཡང་ན། འདིར་everlasting་འདི་ཡ་everlasting་ཟེར་ག་རེ། everlasting་ལ་འདི་ད་ང་ཚོ་ཅིག་རྟག་པ་གཏན་འཇགས་འགྲོ་ཅིག་རྟག་པ་འགྲོ་ཅིག་འོ་འདི་བརྟན་པོ་ཞུ་ཅིག་ལབ་ར། ཤོར་ཤོར་ཟེར་ན་ང་ཚོ་ཏན་ཏན་བརྟན་པོ། ཡང་མིན་ན་everlasting everlasting་ཟེར་ན་ག་རེ། ང་ཚོ་མོ་ཊ་དང་དེ་ཚང་མ་གཅིག་པ་རེད། ད་རྟག་པ་བརྟན་པོ། འོ་འདི་ལབ་ར། དོན་དེ་ནི་ང་ཚོ་ཁྱད་པར་དེ་ད། དེར་བརྟེན་ཟེར་འདི་ནི་ད་ནི་འདི་ན་ག་རེ་བྲིས་ཤག་ང་ཚོ་སློབ་གྲྭ་ན། འོ་ར་ད་ལ་མ་བརྟེན་ན་བརྟེན་བྲིས་དོ། འོ་ར་ད་ལ་མ་བརྟེན་ན་བརྟེན་ཟེར་ན་འདི་ལ་བརྟེན་ནས། འདི་ལ་བརྟེན་ནས་བྱུང་བ། འདི་ལ་བརྟེན་ནས་ཟེར་ན་ཁོ་ལ་ཅིག་depend། ཁོ་ལ་ག་རེ་གཅིག་གཅིག་བརྟེན་པ། ཁོ་ལ་depend་བྱེད་པ། དཔེར་ན་ང་ཚོ་ག་རེ་སློབ་སྦྱོང་མ་ཤེས་ཡ་དང་འདི་གི་ཚང་མ་ག་རེ་བྱེད་དགོས་རེད། འོ་ང་ཚོ་སློབ་སྦྱོང་མ་ཤེས་ན་ནི་དགེ་རྒན་དང་མི་རྒན་པ་ལ་བརྟེན་དགོས་རེད། འོ་དེ་བརྟེན་པ་དེ་ག་རེ་འོ་ར་ད་ལ་མ་བརྟེན་ན་བརྟེན་རེད། ད་འོ་ར་ད་ལ་བརྟེན་ཏེ་རྟག་པ་བརྟན་པོ། ང་ཚོ་ཤོར་རྟག་པ་བརྟན་པོ་པ་ཡིན་གཅིག་མིན་གཅིག་ཁོ་རང་རྟག་པ་བརྟན་པོ་ལ་ཡོད་བརྟན་པོ་ཤོར་ཟེར་ཏན་ཏན། ཨ་ནི་everlasting་ཟེར་རྟག་པ་དང་འོ་འདི་ཆགས་ཡོད་ར། དུས་རྟག་པར། འོ་འདི་ནི་ད་ནི་འདི་སྐབས་སུ་དེར་བརྟེན་ཟེར་དེ་ལ་བརྟེན་ནས་ག་རེ། དེ་ལ་བརྟེན་ནས་ནི་ང་ཚོས། ང་ཚོས་ཟེར་བྱས་ཙང་དེ་ལ་རྣམ་དབྱེ་གསུམ་པ་ཅིག་འདུག་ང་ཚོས་རྣམ་དབྱེ་གསུམ་པ་དང་བྱས་ཙང་རྣམ་དབྱེ་དྲུག་པ་དེ་རྒྱབ་ཡང་ག་རེ་བཏགས་པ་རེད། ནི་བར་ལ་ཅིག་ག་རེ་བྱ་བ་ཅིག་ཡོད་མེད་བཏགས་པ་ར། ད་བར་བྱ་བ་ཅིག་ཡོད་པ་ན་ག་རེ་འདིར་གང་ག་རེ་ཕྲད་དེ་རྣམ་དབྱེ་ཁོ་རང་སྒང་ལ་ཕྲད་ཅིག་ཡོད་ཟེར་ན་རྣམ་དབྱེ་གསུམ་པ། བྱས་ཙང་འདིར་ང་ཚོས་ཡ་རབས་དེ་མི་ཡི་སྲོག་དང་འདྲ་བ་ཞིག་ཡིན་ཡང་ག་རེ་ཡིན་ཡང་བསམ་པ་ཞིག་དམ་བཅའ་བཞག་སྟེ་གཟབ་གཟབ་བྱེད་དགོས་རེད། བྱས་ཙང་ག་རེ་ང་ཚོས་ད་ང་ཚོ་འགྲོ་བ་མི་རིགས་ང་ཚོ་ལྟ་བུ་ཆ་མཚོན་འདུག་ང་ཚོ་འགྲོ་བ་མི་རིགས་འདི་ག་རེ་འགྲོ་བ་མི་རིགས་འདི་ཚོ་ཡ་རབས་དེ་ཨ་ནི་སོ་སོའི་རྒྱུད་ལ་ཡ་རབས་བཟང་སྤྱོད། ཨ་ནི་ག་རེ་ཉམ་ཆུང་བརྩོན་ལྡན་བྱེད་ཡ་གཤིས་ཀ་བཟང་པོ་བྱེད་ཡ་དེ་འོ་དེ་ལ་ཡ་རབས་དེ་ལབ་ར། ཡ་རབས་དེ་མི་ཡི་སྲོག་དང་འདྲ་བ། མི་ཡི་ང་ཚོ་དཔེར་ན་མི་ཡི་སྲོག་དང་འདྲ་བ། དཔེར་ན་ང་ཚོ་མི་ཡི་ག་རེ་སྲོག་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་འོ་དེ་བརྩི་བ་ནང་བཞིན་ཡ་རབས་དེ་ཡང་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད། ཡ་རབས་བཟང་སྤྱོད་གཤིས་ཀ་བཟང་པོ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད་ལབ་ར། འདྲ་བ་ཞིག་ཡིན་ཨང་བསམ་བྱས། བྱས་ཙང་ཡིན་ཨང་བསམ་པ་ཞིག་བྱས་ཙང་བསམ་པ་ཞིག་བྱས་ཙང་བསམ་བསམ་ལ་ནས་ག་རེ། དེ་ཉིད་ལ་ག་རེ་དེའི་དུས་གསུམ་དེ་ཉི་མ་ང་ཚོ་འཛིན་གྲྭ་གསུམ་པ་ལ་འགྲོ་ཚར་རེད། གོ་བསམ་པ་བསམ་ཟེར་ག་རེ། ད་ང་ཚོ་དུས་གསུམ་ལ་ནི་ག་རེ། ང་ཚོ་ད་ལྟ་བ་ལ་སེམས་རེད་ཡ། བསམ་སེམས་བསམ་སོམས་ཤིག་རེད་ཡ། བྱས་ཙང་དེ་བ་ལ་ད་ནི་དེ་ག་རེ་མ་འོངས་པ་གོ་བསམ་མ་བསམ། ཨ་ནི་ད་ལྟ་བ་ལ་ས་ར་མ་སེ་མ་ས་སེམས། ཨ་ནི་འདས་པ་ལ་གོ་བསམ་མ་ས་བསམ། ཨ་ནི་ག་རེ་སྐུལ་ཚིག་ལ་ས་ནི་སོ་མ་ས་སོམས། བྱས་ཙང་ཡིན་ཡང་བསམ་པ་ཞིག་བྱས་ཙང་། ཁྱོད་ཚོ་ང་ཚོ་བོད་ཀྱི་བསམ་པ་ཞིག་དེ་རིང་བསམ་བློ་དེ་བཏང་དགོས་རེད། བསམ་པ་ཞིག་དམ་བཅའ་བཞག་སྟེ་ཨ་ནི་གཟབ་གཟབ་བྱེད་དགོས་རེད། བྱས་ཙང་དམ་བཅའ་ད་ང་ཚོ་ཁས་ལེན་དམ་བཅའ་ཁ་སང་ཁ་ས་ཁས་འོ་དེ་ཚོ་གཅིག་པ་ར། ག་རེ་ཁས་ལེན་དང་དམ་བཅའ་དང་འོ་འདི་ཚང་མ་ག་རེ་ཁོ་རང་གཅིག་པ་བྱས་ཏེ་ད་དམ་བཅའ་བཞག་སྟེ་ཨ་ནི་གཟབ་གཟབ་བྱེད་དགོས་རེད། མདོར་བསྡུ་ན་སོ་སོས་གཟབ་གཟབ་བྱེད་དགོས་རེད། སོ་སོ་ངོས་ནས་གཟབ་གཟབ་བྱེད་དགོས་རེད་ལབ་དགོས་ར། སོ་སོ་ངོས་ནས་ག་རེ་གཟབ་གཟབ་བྱེད་དགོས་རེད། ཨ་ནི་ཡ་རབས་ག་དུས་ན་ཨ་ནི་ཡ་རབས་ཀྱི་ག་རེ་ལམ་ཁ་ལ་འགྲོ་དགོས་རེད། ག་དུས་ན་ང་ཚོ་ག་རེ་ཡ་རབས་དང་ད་སོ་སོའི་ཨ་མ་དེ་ནི་དེ་དུས་དེ་ནི་ག་རེ་ཤེས་ཀྱི་འདུག་ཟེར་ན་ཡ་རབས། ཡ་རབས་ཀྱི་ལམ་ཁ་ལ་འགྲོ་དགོས་རེད། ཨ་ནི་ག་རེ་མ་རབས་ཀྱི་ལམ་ཁ་ལ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། འོ་གོང་ས་མཆོག་གི་བྱས་ཙང་བཀའ་སློབ་སྙིང་བསྡུས་ནང་ག་རེ་འདི་ལབ་འདུག་བྱས་ཙང་དེ་དུས་ཡིན་ན་ཡ་རབས་ཀྱི་ལམ་ཁ་ལ་འགྲོ་དགོས་རེད། ཡ་རབས་ལ་དེ་ག་རེ་བོད་པའི་ནང་ང་ཚོ་གཤིས་ཀ་བཟང་པོ་བྱེད་ཡ། ཨ་ནི་ཉམ་ཆུང་བརྩོན་ལྡན་བྱེད་ཡ། ཨ་ནི་མི་རྒན་པ་དང་འདི་ཚོ་ག་རེ་བརྩི་བཀུར་ཡག་པོ་བྱེད་ཡ། ཨ་ནི་མི་སུ་མཐོང་ན་ཡང་ག་རེ་ཨོ་གཅིག་ཁོ་རང་མི་ག་རེ་སོ་སོ་སྤུན་ཀྱག་གི་འདུ་ཤེས་བཞག་ནས་འགྲོ་ཐུབ་ན་ཨ་ནི་ག་དུས་ཡང་གུས་ཞབས་བྱེད་འོང་དེ་ཚོ་ག་རེ་འདི་ཚོ་རྒྱུད་ལ་འགྲོ་ཡ་དེ་ག་རེ་ཡ་རབས་ཀྱི་ལམ་ཁ་ལ་འགྲོ་དགོས་རེད། དེ་ཚོ་མ་རབས་ཀྱི་ལམ་ཁ་ལ་རྩ་བ་ཉིད་འགྲོ་ཡ་ཡོད་མ་རེད། གོང་ས་མཆོག་གིས་མ་རབས་ཟེར་མཁན་དེ་སྤྱི་ཚོགས་ནང་མི་གཅིག་ཡོད་ན་ག་རེ་མང་དྲགས་པ་རེད། ཡ་རབས་ཚོ་དེ་བརྒྱ་སྟོང་ཅིག་ཡོད་པ་ཡིན་ན་ག་རེ་ཉུང་དྲགས་པ་རེད། དེ་ནི་གསུངས་དང་དེ་དང་མ་རབས་ཟེར་མཁན་ག་རེ་མི་ལ་ཧམ་པ་བཤད་ཡ་སྐྱག་རྫུན་བཤད་ཡ་ཕྲ་མ་བཤད་ཡ་མགོ་སྐོར་བཏང་ཡ། ཨ་ནི་མི་ལ་ཅིག་ཆུང་བ་ལ་ག་རེ་བརྙས་བཅོས་བཤད་ཡ་རྒན་པ་ལ་ཡང་བརྩི་བཀུར་མ་བྱེད་ཡ་དེ་གི་ཚང་ག་རེ་མ་རབས་ཀྱི་སྤྱོད་པ་ཆགས་བསྡད་ཡོད། དེ་སོང་ཙང་ག་རེ་དུས་ནམ་ཡང་མ་རབས་ཀྱི་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ཨམ་དེ་དེ་ག་རེ་ང་ཚོ་ཅིག་དེ་དེའི་དོན་དག་སྙིང་པོ་དེ་ཡ་རབས་བྱེད་དགོས་རེད། ཡ་རབས་བཟང་སྤྱོད་འོ་དེ་ཆགས་བསྡད་ད། ད་དུ་བ་ལ་ཅི་དང་ད་དེ་ང་ཚོ་གོང་ས་མཆོག་གི་བཀའ་སློབ་འདི་ག་རེ། ད་སློབ་ཚན་འདི་མ་ཚན་འདི་རྫོགས་ཚར། ད་བཀའ་སློབ་ཀྱི་སྙིང་པོ་སྙིང་བསྡུས་དེ་ངས་འདི་གར་བྲིས་བཞག་ཡིན་པ། ད་འདི་གར་ག་རེ་མང་ཆེ་ངས་ཁོ་རང་ཚིག་དཔེ་སླར་བཏང་ཚེ་ཕལ་ཆེར་རང་ལུགས་ཀྱི་ཁོ་རང་ག་རེ་གཞི་བཞག་ཅན་ཁོ་རང་བྲིས། འོ་འདི་གཞི་བཞག་ཅན་ཁོ་རང་བྲིས། འདི་ཁྱོད་རང་ག་རེ་ཀློག་ན་ཧ་མ་གོ་བ་ངས་ད་ངས་ཀློག་ཅིག་ཅིག་བྲིས་ཤིག་ཀྱང་འདི་ག་ལ་ཁྱོད་རང་ག་རེ། ད་སང་ཉིན་བྱས་ཙང་ནང་ལས་ཁ་སང་ངས་ནང་ལས་སྤྲད་མེད་ཨ། དང་པོ་དེ་ལ་ནང་ལས་སྤྲད། ནི་བྱས་ཙང་དེ་ནང་ལས་དེ་ཁྱོད་ཚོ་ག་རེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཁྱོད་ཚོ་བྱེད་དགོས་དེ་ག་རེ། ང་ཚོ་བྱེད་དགོས་དེ་ཕར་ཁྱོད་ཚོ་ཅིག་གང་ཐུབ་ཐུབ་ཁོ་རང་ག་རེ་ཅིག་ཚིག་གསར་པ་དེ་ཚོ་ཁོ་རང་ག་རེ་ཤེས་པ་བཟོ་ཡ་དང་། ཨ་ནི་ཁྱོད་ཚོ་མ་ཤེས་པ་ཤེས་པ་བཟོ་ཡ་དེ་ང་ཚོས་འདི་ཡིན་ར། ད་ཁྱོད་ཚོ་ངོས་ནས་ག་རེ་བྱེད་དགོས་རེད། དཔེར་ན་དགེ་རྒན་དང་དགེ་ཕྲུག་ལ་ཆ་མཚོན་ན་བརྒྱ་ཆ་70་80་དེ་ཁྱོད་ཚོ་ལག་པ་ཡོད། བརྒྱ་ཆ་དགེ་རྒན་ལག་པ་བརྒྱ་ཆ་20་ཙམ་དེ་ཡོད་མ་རེད། བརྒྱ་ཆ་20་དེ་ཁྱོད་ཚོ་མ་ཤེས་ཁོང་ཤེས་པ་བཟོ་ཡ་རྒན་ནས་སྐབས་དེ་ཞུ་ཡ་རེད་ར། མདོར་བསྡུས་ནས་ཁྱོད་ཚོ་ག་རེ་འདི་དེབ་དང་ཨ་ནི་སྒྲུང་དང་དེ་ཚོ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཀློག་ཨ་ནི་སོ་སོ་ཅིག་གིས་ཀློག་པ་མ་ཟད་ཨ་ནི་སོ་སོ་ནས་འབྲི་ཡ་དེ་ཚོ་སྦྱོང་། ཀློག་ཡ་དང་འབྲི་ཡ་ཉན་ཡ་འདི་ཚོ་ནི་གལ་ཆེ་ཤོས་རེད། ད་ཉན་ཡ་དེ་མང་ཆེ་ཁོང་དགེ་རྒན་དང་དེ་ནི་ལག་པ་ཉན་ཡོད་རེད། མདོར་བསྡུས་ནས་སོ་སོ་ཅིག་གང་ཐུབ་ཐུབ་ཀློག་ཀློག་ཀློག་ནས་ཀློག་ནས་ག་རེ་གལ་ཆེ་ང་ཚོ་འབྲི་ཡ་སྔོན་མ་ནས་ཡོད་རེད། འབྲི་ཡ་དཔེ་གལ་ཆེན་པོ་རེད། བོད་རིགས་ཡང་ཁྱོད་ཚོ་དེ་འབྲི་དགོས་ད། ཁྱོད་ཚོ་འདི་ནས་ཚིག་གསར་པ་དང་འདི་ནས་མང་པོ་ཤེས་ཚོད་ནས་འདི་ལས་ཚིག་གྲུབ་དང་བརྗོད་པ་བཟོས། འོ་འདི་ཀློག་ཚོད་རྫོགས་ཡིན་ཙང་ད་ནི་ང་ཚོ་དེ་ཨ་ནི་ཁྱོད་ཚོ་ག་རེ་ད་དེ་ནང་སྦྱོང་མ་ཚོ་ག་རེ་རེད། དང་པོ་གཡོན་གྱི་ལྡོག་ཕྱོགས་གཡས་ནས་བཙལ། ང་ཚོ་ཅིག་ག་རེ་གཡས་གཡོན་གྱི་ལྡོག་ཕྱོགས་བཙལ་བྱས། འོ་འདི་ནང་ལས་བྱས། ཨ་ནི་གཉིས་པ་དྲི་བ་ལན་ཐོག་ཡ། དྲི་བ་དྲིས་ལན་གྱི་འདི་འདུག་དྲི་བ་དྲིས་ལན་བཞི་རེད་འདུག་འོ་འདི་ལ་ཁོ་རང་ག་རེ་དྲི་བ་བཞི་ལ་ཨ་ནི་ལན་འདེབས་ཡ། ཨ་ནི་ཁོ་རང་ག་རེ་ཁྱོད་སང་ཉིན་གྱི་ནང་ལས་འོ་འདི་གཉིས་འདི་རེད། དེ་གཉིས་དེ་གང་ལ་ག་རེ། ང་ཚོ་གོང་ས་མཆོག་གི་བཀའ་སློབ་ཀྱི་སྙིང་བསྡུས། སྙིང་བསྡུས་དེ་བྱས་ན་ག་རེ། མ་དེ་མ་ཅིག་ཀློག་བྱ་བ་ར། ཡ་རབས་ནི་སྡོང་པོ་ཞིག་ལ་སྡོང་པོ་ལྟ་བུ་ཞིག་ལ་ཆ་བཞག་བྱས་ཙང་ཡ་རབས་དེ་ག་རེ། ཨ་ནི་ང་ཚོ་ཤིང་སྡོང་ང་ཚོ་སྡོང་པོ་ལྟ་བུ་ཞིག་ལ་ནི་ཆ་བཞག་གི་རེད། དེ་ནས་ག་རེ་སྡོང་པོ་འདི་ནས་ཡ་རབས་འདི་ནས་ལབ་ར། ཡ་རབས་འདི་ནས་ཨ་ནི་ཤེས་ཡོན་དང་འཇོན་ཐང་ཏག་ཏག་ཕུན་སུམ་ཚོགས་པ་སྟེ་ཡལ་ག་དང་ལོ་མ། དེ་ནས་ག་རེ་མདོར་བསྡུས་ན། ཡ་རབས་དེ་ནས་ཨ་ནི་ང་ཚོ་ཤེས་བྱ་ཡོན་ཏན་ཤེས་ཡ། ཨ་ནི་མིའི་འཇོན་ཐང་ཏག་ཏག་ཕུན་སུམ་ཚོགས་པ་ར། ཕུན་སུམ་ཚོགས་པ་དེ་ག་ཚད་རྒྱས་པ་བྱུང་ན་འདི་ག་རེ་དཔེ་ཆ་ཡལ་ག་ཤིང་སྡོང་ལ་ག་རེ་སྡོང་པོ་ལ་ཡལ་ག་ཡལ་ག་ནས་ལོ་མ་ལོ་མ་ནས་འབྲས་བུ་ཕུན་སུམ་ཚོགས་པ་བྱུང་ཡ། འོ་འདི། འོ་འདི་ཚོའི་སྐོར་ག་རེ། མདོར་བསྡུས་ན་ཡ་རབས་དང་ཤེས་ཡོན་སློབ་སྦྱོང་གཉིས་འདི་མཚོན་ཐུབ་ཀྱི་རེད་ལབ་ར། འདི་གིས་མཚོན་ཐུབ་ཀྱི་རེད། ག་དུས་ཡིན་ནའི་ཨ་ནི་ཡ་རབས་དེ་རང་གི་སྲོག་ལྟ་བུ་གཅེས་པར་འཛིན་དགོས། བྱས་ཙང་ག་དུས་ཡིན་ན་ཡང་ག་རེ་ང་ཚོ་ཨ་ནི་ཡ་རབས་དེ་སོ་སོ་སྲོག་ལྟ་བུ། དཔེར་ན་ང་ཚོ་སྲོག་དེ་རྩ་ཆེན་པོ་ཁོ་རང་བརྩི་བ་ནང་བཞིན། དེ་རིང་ཁ་སང་ད་སྲོག་དེ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ར། ཡ་དེ་སྔོན་མ་ནས་མ་སོང་ན། འོ་དེ་ནང་བཞིན་ཨ་ནི་ཡ་རབས་བྱེད་ཡ་དང་བཟང་སྤྱོད་བྱེད་ཡ་དེ་ཨ་ནི་ང་ཚོ་སྲོག་ལྟ་བུ་ལ་ཨ་ནི་རང་གི་གཅེས་པར་འཛིན་དགོས་རེད་ཟེར་ན་ང་ཚོ་སྲུང་སྐྱོབ་བྱེད་དགོས་རེད་ལབ་ར། སྲུང་སྐྱོབ་བྱེད་དགོས་རེད། གལ་ཏེ་མི་ལ་སྲོག་མེད་ན་རོ་ཡིན་པ་ག་རེ། རོ་ཡིན་པ་ནང་བཞིན། གལ་སྲིད་མི་གཅིག་ལ་ག་རེ་སྲོག་མེད་པ་ཡིན་ན་ཁོ་རོ་ཆགས་བསྡད་རེད། རོ་ཆགས་ནས་མི་གསོད་ཅིག་གི་རུང་བེད་སྤྱོད་ཡོད་གི་རུང་ག་རེ་ཡ་མེད་དང་ག་རུང་བེད་སྤྱོད་གང་ལ་ཡོད་མ་རེད། བྱས་ཙང་ཡ་རབས་རྒྱུད་ལ་མི་ལྡན་ན་ཨ་ནི་ཤེས་ཡོན་ཇི་ཙམ་ཆེ་ཡང་མིའི་གྲལ་ལ་ཚུད་མི་ཐུབ། བྱས་ཙང་ག་རེ་ཡ་རབས་དེ་རྒྱུད་ལ་མི་ལྡན་པ་ཡིན་ན་ཨ་ནི་ཤེས་ཡོན་ག་ཚོད་མང་ག་ཚོད་ཡིན་ན་མིའི་གྲལ་ལ་ཚུད་ཐུབ་མ་རེད། དེ་བས་དུས་རྟག་པར་ཡ་རབས་བྱེད་དགོས། ཨ་ནི་ག་རེ། བྱས་ཙང་འདི་ན་ག་རེ། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ང་ཚོ་དུས་རྟག་པར་བྱས་ནས་ཡ་རབས་བྱེད་དགོས་རེད་ཟེར་ནས་གོང་ས་མཆོག་བཀའ་སློབ་ཀྱི་སྙིང་བསྡུས་དེ་འོ་འདི་ཆགས་རེད། འོ་འདི་ཁྱོད་ཚོ་ཤེས་ནས་འདུག་དགོས་རེད།